ཡ་ང་ཚོ་འདི་ན་ཕར་ཕེབས་འགྲོ་རེད། ཡ་དེ་ན་ཕ་གི་ངོ་ཚ་ནས་ཅི་ཡོད་མ་ངོ་ག་བ་ཚ་ཅི་ང་རིག་མྱོང་ཡོད། རིག་མྱོང་ཡོད་རེད་བ། རིག་མྱོང་ཡོད་ན་ང་ལ་ངོ་ཏོག་ཙི་ཡོད་རེད་བ། ཚེ་མ་ལ་ཡ། དེ་ཕ་ཡུལ་ག་ནས་རེད། ནག་ཆུ། ནག་ཆུ་ཆི། ཨ་མདོ་རེད། ཨ་མདོ། ཨ་མདོ། འདི་མཚོ་སྔོན་ནས་རེད། ཀན་ལྷོ་རེད། ཀན་ལྷོ། ཨོ། ཀན་ལྷོ། ཀན་ལྷོ་བླ་བྲང་རེད། འདི་ཅོ་ནེ་རེད། ཅོ་ནེ། ཨོ་ལགས་སོ་ལགས་སོ། ཅོ་ནེ་ནས་ཡིན་ཟེར། ཁོང་ཡིན་ན་ནག་ཆུ་ནས་ཡིན་ཟེར་ར། རེད། ནག་ཆུ་ག་ནས་རེད། ནག་ཆུ་ཉི་མ། ཨོ་ལགས་སོ་ལགས་སོ། ཡ་དེ་ནས་ཞིབ་ཚགས་མང་པོ་མི་འདྲ་རེད། ཁྱེད་རྣམ་པ་གཉིས་ལ་དྲི་བ་ཁ་ཤས་ཅིག་བསྐུར་རེད། ཡ། རྟ་ཡི་པ་ལ་ག་རེ་ཟེར་གི་རེད། རྟ་ཟེར་ནས་ཡོད་རེད་བ། མ་ཟེར་གི་རེད་བ། རྟ་ལ། དེའི་པ་ལ་ག་རེ་ཟེར་གི་རེད། ཁྱི་མ་ལ་ཨ། དང་པོ་གཅིག་ཡིན། རྟ་གི་བུ་ལ་ཨེ། ཨོ་རྟ་གི་བུ་ལ། འདི་གི། ཨོ་རྟ་ག་རེད། ལུག་གི་བུ། ལུག་གི་བུ་ལ། ཨོ། ལུ་གུ། རྟ་ག་རེད། ང་ཚོ་ཨ་མདོ་གི་ལུ་གུ་ཟེར། ཨོ་རེད། ཨ་མདོ་གི་ལུ་གུ་ཟེར་ན་ཡང་ཁམས་པ་གི་ཟེར་གི་རེད། རེད་རེད་རེད། དབུས་གཙང་གི་ཟེར་གི་རེད། རེད་རེད། ཨོ་ཡ། དེ་ང་ཨ་མདོ་ཟེར་ནས་ཁོ་ཨམ་པ་ཟེར་ནོ་རེད་ཡོད་མ་རེད། རེད་རེད། ཨ་རེད་ལ། རེད་རེད། ཚང་མ་ཆ་རེད། དྲང་མོ་ལབ་གི་ཡིན། རེད་རེད། ཁམས་པ་ཡིན་ན་ཡང་ཡུལ་ལུང་མང་པོ་ལ་སྐད་དང་མི་འདྲ་བ་ཡོད་རེད། དབུས་གཙང་ཡིན་ན་ཡང་དེ་ནང་བཞིན་རེད། རེད་ཨ། ཨ་མདོ་ཡིན་ན་ཡང་རེད། ཚང་མ་དེ་སྐད་རིགས་གཅིག་པ་རེད། ཚུར་ཚོ་སོ་སྡོམ་དོ་ནས་རྡོག་རྩ་གཅིག་སྒྲིལ་ཟེར་ནས་ཨེ་དགོས་མི་དགོས་ལྟ་རྒྱུ་དེ་གལ་ཆེན་པོ་རེད་བ། རེད་རེད་རེད། དྲང་མོ་བཤད་ན། དེང་སང་དེ་ནི་ཁ་ཤས་ཞབས་འདྲེན་ཁ་ཤས་ཅིག་གིས་རྒྱ་སྐད་ལ་ཏག་ཏག་ལབ་ཡོང་གི་འདུག་རེད་རེད་རེད། རྒྱ་སྐད་ལབ་ཡ་དེ་དངོས་གནས་དྲང་གནས་ང་ཆེ་པོ་ཡིན་འཇིགས་པོ་ཡིན་ཟེར་བཤད་དགོས་ཀྱི་མ་རེད། ཡག་མདོག་རེད། ཡག་མདོག་སྐད་ཆ་རེད། དེ་རང་གི་བུ་རབས་ཚ་རྒྱུད་རྩ་མེད་གཏོང་འགྲོ་གི་འདུག་བ། དེ་ང་དངོས་གནས་དྲང་གནས་ང་ཁྱི་ཧ་ལས་དགོས་ཡ་དེ་དེ་ཡིན་རེད་བ། རེད་རེད་རེད། ཡ་དེ་ནི་མུ་མཐུད་ཅིག་འགྲོ་རེད། རེད་ག་ལ། དེ། ཡ་ར་ཡི་བུ་ག་རེ་ཟེར་གི་རེད། རི། རི་ཟེར་གི་རེད་བ། ཨོ་རྟ་ག་རེད། བ་ཡི་བུ། བ། ཨོ། ཡ་མཛོ་མོའི་བུ། ཏོ་ལེ། ཨོ་ཏོ་ལེ་རེད་བ། ཏོ་ལེ་རེད། མཛོ་མོའི་བུ་ཏོ་ལེ་རྟ་ག་རེད། ཡ་མི་ཡི་བུ། སྤུ་གུ། སྤུ་གུ་ཨེ། ཨོ་རྟ་ག་འགྲིག་སོང་དངོས་གནས་དྲང་གནས། ཡ་ད་ཁྱེད་རྣམ་གཉིས་ལ་ངས་ནམ་རྒྱུན་ང་ཚོ་ཁ་པར་རྒྱུན་དུ་བལྟ་བསྡད་ཀྱི་ཡོད་རེད་བ། ཁ་པར་བལྟ་བསྡད་དུས་ནི་ཁ་པར་ནང་ནས་གོ་ཆོད་ཆེ་ཤོས་འདྲ་འདྲ་ཡོང་རེད། འགྲིག་ར། ཨོ་ཡ། ཁ་པར་ནང་ནས་ཁོང་གཉིས་ལ་ཡ་ད་མང་པོ་ཅིག་ཡག་པོ་འདུག་ཟེར། ཨོ་ཡ་གྲ་སྒྲིག་ཚར་སོང་ཨ། 收藏། རྒྱ་སྐད་ཤེས་ཀྱི་ཡོད། ཤེས་ཀྱི་ཡོད་རེད་བ་རྒན། 收藏 ཨ་རེད། ཨོ་རེད་ལ། 收藏 ལ་དེ་བསྡུ་ལེན་ཟེར་གི་རེད། ཉར་ཚགས། ཨོ་ད་ག་རེད་ལ། ཨོ་ལེ་ལེ་ལེ། 点赞། རྒྱབ་སྐྱོར། རྒྱབ་སྐྱོར། རྒྱབ་སྐྱོར་ཟེར་ན་མི་འདྲ་བ་ཡོད་མ་རེད། གཞན་དག་ཅིག་ལབ་དང་། བོད་སྐད་ལབ་སོང་བ་དེ་རྩེ་གྲ་རེད། རྩེ་གྲ། ཐུགས་ཁུར། ཐུགས་ཁུར་རེད། ཡ་དེ་ཟེར་ན་མི་འདྲ་ཡ་ཡོད་མ་རེད། རེད། ད་ཐུགས་ཁུར་རྒྱབ་སྐྱོར་ཟེར་ན་ཡང་འགྲིག་གི་རེད། ཡག་པོ་ལབ་སོང་བ། ཁོང་གི་ཕ་སྐད་གཙང་མ་ལབ་སོང་། དེ་ལ་དངོས་གནས་དྲང་གནས་ཡི་རང་ཡོད། དྲང་མོ་ལབ་གི་ཡིན། སྤྱི་བཏང་དེ་ང་ཚོ་མདོ་དབུས་ཁམས་གསུམ་ཚང་མ་གོ་དགོས་ཆེད་དུ། སྔ་དེབ་ཟེར་ན་འདྲ། སྙིང་དམར་ཟེར་ན་འདྲ། ག་རེ་ལབ་ན་ཆོག་གི་རེད་བ། ཡ་ད་ལྟ་དེ་ཐུགས་ཁུར་ཟེར་ན་ཡང་འགྲིག་གི་རེད་ལ། ལགས་སོ་ལགས་སོ། ཡ། 有空། 有 སྦྱང་རྒྱུ། ཨོ། 电视། བརྙན་འཕྲིན། 电影། གློག་བརྙན། གློག་བརྙན་རེད་བ། ཨོ་ཡ། 红包། ཁུག་མ། 二维码。 二维码。 ཕྱིན་ཏེ། 二维码。 二维码。 扫码。 扫描 ཨང་གྲངས། 扫描 ཨང་གྲངས། ཟེར་ན་མི་ཤེས། 扫描 དགོན་པ་ཨང་གྲངས་རེད། ཚང་མ་ལ། བོད་སྐད་ལ་སོང་། མི་ཤེས་གི། 扫描 ཨང་གྲངས། བོད་སྐད་ལ་སོང་དངོས་གནས་དྲང་གནས་རྩེ་གྲ་རེད། རྩེ་གྲ་རེད། དངོས་གནས་རེད། དྲང་མོ་ལབ་གི་ཡིན། ད་དྲང་མོ་བཤད་ན་ང་ཚོ་གི་བོད་ཀྱི་སྐད་ཡིག་དེ་ལ་ཡང་བཤད་སྟངས་མི་འདྲ་བ་མང་པོ་ཡོད་རེད། མདོ་དབུས་ཁམས་གསུམ་ཡུལ་ལུང་རེ་རེ་ལ་སྐད་ཆ་རེ་བཤད་སྟངས་རེ་རེ་འདུག་བ། དེ་ཡིན་དུས་སྤྱིར་བཏང་བོད་སྐད་ཁ་ནས་ལབ་ཐུབ་ན་ཚང་མ་གི་ག་ལེ་ག་ལེ་ཧ་གོ་ཡོང་གི་རེད་བ། ཨེ་ཤེས་མི་ཤེས་ཨེ་གོ་མི་གོ་ལྟ་དགོས་གི་རེད་བ། རེད་རེད་རེད། དེ་སོ་ལྟ་ཡ་དེ་དངོས་གནས་དྲང་གནས་ང་རང་གི་བསམ་ཚུལ་ཡིན་ན་དེ་ཤུགས་ཆེ་པོ་ཡོད་རེད། ཨོ་ཡ། དེ་སྐོར་ལ་ཚང་མ་ང་ཚོ་མཉམ་དུ་ཤུགས་ཀྱིས་རྒྱག་རེད། ཨོ་ཡ། བཀའ་དྲིན་ཆེ། ཡ་ད་ཁོང་གཉིས་ལ་དེ་ཙམ་བཤད་རེད། དཔེ་ཡག་པོ་འདུག་ལགས་སོ་ལགས་སོ། བསམ་ཚུལ་ཨང་། ཨོ་ལ། དེ་ང་ཚོ་འདྲ་བྱས་ན་ད་རྒན་ཁོ་རང་འདྲ་བྱས་ན་ཐད་གཏོང་ནང་ལ་དེ་འདྲ་བྱས་བོད་སྐད་བཤད་མི་གང་ག་ལ་འབྲེལ་བ་བསྐུར་བྱེད་དུས་ངོ་མ་ཧ་ཅང་ནང་ནས་སེམས་ནང་ལ་དགའ་པོ་འདུག་དེ་དང་མ་ཚད་ང་ཚོ་བོད་རིགས་ཚང་མ་གིས་ད་བོད་སྐད་དོ་སྣང་བྱེད་ཡས་རེད། དེ་མ་ཚད་ང་ཚོའི་སྐད་རིགས་དེ་ང་ཚོས་ཤུགས་མ་བརྒྱབ་ན་མི་རིགས་གཞན་པ་གིས་ཤུགས་རྒྱག་རོགས་བྱེད་ཀྱི་མ་རེད། དེ་ཚང་མ་གིས་ཤུགས་རྒྱག་རོགས་བྱེད་ཟེར་ཡས་ཀྱི་རེ་བ་ཆུང་ཆུང་ཞིག་ཡོད། བཀའ་དྲིན་ཆེ། ལགས་སོ། དེ་ན་ང་རང་ངས་ཅིག་སྐད་ཆ་བཤད་ཟིན་ན་ངས་དེ་མོ་ཟིག་སྐད་ཆ་བཤད་མི་ཤེས་གི། དེ་གི་ད་ངས་འདི་ནས་ང་རང་ནམ་རྒྱུན་གི་ཕྱིར་གླུ་དབྱངས་ལེན་རྒྱུ་དགའ་བོ་ཡོད། དེ་གི་ངས་ནི་ངས་ཅིག་གླུ་ཟིག་རེད། ལེན། བཀའ་དྲིན་ཆེ། ང་ཡིན་ན་ཡང་འདི་ཐད་གཏོང་བྱས་འགྲོ་འདུག་དེ་ཁོང་རྣམ་པ་ཚོ་ཁ་ཤས་ཀྱིས་ཡང་སློབ་སྦྱོང་ལྟ་ག་བྱས་ཡོང་དུས་སུན་པོ་བྱས་འགྲོ་གི་རེད་བ། རེད། དེ་ཡིན་དུས་ཡང་སེམས་དེ་ཅུང་ཙམ་གུ་ཡངས་པོ་བྱས་སེམས་ལྷོད་ལྷོད་ཡོང་དགོས་ཆེད་དུ་གླུ་དབྱངས་ལེན་རོགས་བྱས་ནས་བཀའ་དྲིན་ཆེ་ཟེར་ནས་ཞུ་གི་ཡིན། ང་གཉིས་ན་གླུ་དབྱངས་ལ་ང་གཉིས་རང་གི་འོ་རང་གི་ཅིག་རྡུང་ལེན་གི་སྒྱུ་རྩལ་འདི་ཞིག་གི་རྒན་དང་གཏོང་ཡོད་ནི་དེ་མོ་ཟིག་དགེ་རྒན་སྤྱོད་པ་གི་ཡང་སློབ་མ་ཡིན། ང་གཉིས་གཉིས་ཀ། སྤྱོད་པ་ཟེར་ན། ཁྱེད་ཚོ་ནང་ཆེན་གི་ཡིན་པ། ཨོ་ལགས་སོ། དགེ་རྒན་སྤྱོད་པ། དགེ་རྒན་སློབ་མ་ཡིན་གཉིས་ཀ། ལགས་སོ་ཡ། ཁྱེད་གཉིས་སྒྲ་དབྱངས་དགོས་ཀྱི་རེད། སྒྲ་ཆང་། མོ་ང་གཉིས་ཁ་ཐུག་ཡ་དང་། ལགས་སོ་ལགས་སོ། ཕྱག་ལ་ཡིན་ད་རེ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 ་ཡིན། ཕྱག་ལ་ཡིན། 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 ཨོ་ཡ། གསུམ་གཉིས་གྲ་སྒྲིག་ཚར་སོང་། གྲ་སྒྲིག་ཚར་སོང་། རྒན་ཚར་སོང་། ལགས་སོ། གསུམ་གཉིས་གཅིག་བཀའ་དྲིན་ཆེ། བཀའ་དྲིན་ཆེ། ཨོ་ཡ་བླངས་ཚར་གི་རེད་བ། ཡག་པོ་འདུག་ཟེར་ད། ཐེ་མེད་རྐྱང་རྐྱང་རེད་ཤག་དངོས་གནས་དྲང་གནས། ཡང་ཡང་བསྐྱར་ཟེར་མཁན་ཡང་ཕལ་ཆེར་ཡོད་ས་རེད། ཡང་བསྐྱར་ཨེ་ཡོད། ཡོད། ཅི་ལན། ད་རེས་ང་གཉིས་གཅིག་མིན་པ། ད་རེས་ང་གཉིས་གཅིག་ལ་ཡོད་ཅིག་རང་ག་དེ་ན། ཡང་བསྐྱར་ཡང་བསྐྱར་ཡང་བསྐྱར་ཟེར་གི་འདུག་མང་པོ་ཅིག་གི། བཟང་པོ་ལེ། ཡ་ཨ་སྔོན་ད་ཨ་སྔོན་རེད་ད། དགེ་རྒན་གྱི་གླུ་དབྱངས། ང་ཚོ་ང་གཉིས་ཀྱི་ད་དེ་རིང་གླུ་དབྱངས་དེ་ན་ང་རང་གཉིས་ཀྱི་དགེ་རྒན་དྲིན་ཆེན་སྐྱོབ་པ་གི་སློབ་ཞོར་གྱི་ཨ་སྔོན་ཡ་ཟེར་ཡིན་དེ་ཁྱེད་རྣམ་པའི་སྙན་ལམ་དུ་འབུལ་གྱི་ཚང་མ་གི། ཨ་སྔོན་ཡིན་ཟེར་དེ་ཀུན་དགའ་རིན་ཆེན་གྱི་རེད། མ་རེད་མ་རེད། དགེ་རྒན་སྐྱོབ་པ་གི་ང་ཚོ་རྡུང་ལེན་སྦྱང་དུས་གི་ཞིག་ཀུན་དགའ་རིན་ཆེན་དོ་བ་ལྟ་བུ་རེད། དོ་བ་དང་པོ་ཀུན་དགའ་རིན་ཆེན་མ་རེད། རེད་དོ་བ་ཨ་ནི་དེ་ཐོག་ཐག་ཆོད་ཟེར་ན་འོ་འདི་འོག་གི་རྡུང་ལེན་གི་སྒྱུ་རྩལ་དགེ་རྒན་འདི་སྦས་གི་ཡང་ར་རེད་རེད། ལགས་སོ་ལགས་སོ། དེ་རྩ་གི་ཨུ་ཆུ་ཁ་ཚང་ལ། ཡ་ཡ། གངས་ལྗོངས་ཁུ་བྱུག་སྔོན་མོ། གངས་ལྗོངས་ཁུ་བྱུག་སྔོན་མོ། གླུ་གཞས་ཅིག་འདོན་ཡོང་གི་ཡིན་ཟེར། ཚང་མ་གི་དགའ་བསུ་མང་ཙམ་གནང་རོགས་བྱེད་རེད། རེད་རེད་རེད། 7་8000་རེད་ཤག 7་9000་སླེབས་ཐུབ་ས་རེད། ཁྱེད་རྣམ་པ་ཚོ་7་9000། ཡ། ཡ། གྲ་སྒྲིག་ཚར་སོང་། ཚར་སོང་། ཨ་སྔོན་ཡ། ནམ་མཁའི་ཡོངས་སུ། གསེར་མདོག་ཉི་མ་ཤར་སོང་། དྲན་མདོག་ཡིད་ཀྱི་མུན་པ་ནམ་ཡང་སེལ་ཐབས་མི་འདུག་དྲན་མདོག་ཡིད་ཀྱི་མུན་པ་ནམ་ཡང་སེལ་ཐབས་མི་འདུག་མི་འདུག་ཡ། བཀའ་དྲིན་ཆེ། དུང་སེམས་ཡེ་ཟེར་རོ། ཚེ་ཅེ་ཡ་རེད། ཚེ་ཅེ་ཡ་ཆུང་ངུ་དུང་དར་ཡ། ཚེ་ཅེ་ཡ་ཆུང་ངུ་དུང་དར་ཡ། ཡང་ཡང་ཁེངས་འགྲོ་མ་འགྲོ་རྒྱང་རིང་ཡིད་ཀྱི་མུན་པ་ནམ་ཡང་སེལ་ཐབས་མི་འདུག་རྒྱང་རིང་ཡིད་ཀྱི་མུན་པ་ནམ་ཡང་སེལ་ཐབས་མི་འདུག་མི་འདུག་ཡ། བཀའ་དྲིན་ཆེ། གཞས་རྗེས་མ་གཅིག་ལོངས་ཤོག་ཟེར་ཡང་། གྲ་སྒྲིག་ཡོད། གྲ་སྒྲིག་ཡོད། ཨོ་ཡ། གྲ་སྒྲིག་ཡོད་ན་ག་ལེ་ག་ལེ་ཁྱེད་གཉིས་རེ་རེ་རེ་ལ་བཏང་ན་ཡིན་ན། མ་རེད། ང་གཉིས་མཉམ་པོ་བཏང་། ཁྱེད་གཉིས་མཉམ་པོ་རེད། ངས་ཨང་གསང་བ་ཅིག་མ་བཏང་ན་ང་གླུ་ཚིག་གང་ག་ཤེས་ས་མ་རེད་ཤག་ཨོ་ལགས། གླུ་ཚིག་མ་ཤེས་ན་ཡང་གནད་འགག་ཡོད་མ་རེད། གླུ་ཚིག་དེ་བལྟས་ན་ཡང་འགྲིག་གི་རེད། སོ་སོ་གི་ཡང་གཞན་དག་གླུ་ཚིག་བརྩམས་ན་ཡང་འགྲིག་གི་རེད། ང་ཚོ་ད་སྔོན་མ་འགྲོ་འགྲོ་ཡིན་ད། བཏང་བྱུང་ཡིན་སོ་སོ། མི་ཤེས་ཨ། ང་ཚོ་བཏང་། སོ་སོས་ངས་དེ་བཏང་། ངས་དེ་ནས་དེ་ཞིག་ཐག་ང་ང་ཡིན། ཁྱེད་རྣམ་པ་ཚོས་5་9000་སླེབས་ཐུབ་ས་རེད། 5་9000། 5་9000་སླེབས་ཉིན་ཞག་དེ་ནས་དེ་དམར་པོ་ནོར་རྟགས་ཅིག་མི་འདུག་བ། དེ་ཕར་ཅིག་ནས་ད་ཡར་འགྲིག་རྟགས་ཆགས་ཡོང་གི་རེད་བ། རིན་མེད་ཀྱི་དོ་ཁུར་གནང་མི་ཉན་འདུག་ན་ཁྱེད་རྣམ་པ་ཆ་ཚང་ལོག་གི་རིན་མེད་ཀྱི་དོ་ཁུར་ཅིག་གནང་རོགས་གྱིས། བཀའ་དྲིན་ཆེ། རྗེས་མ་ཡང་ཉོ་དགོས་ཀྱི་མ་རེད་བ། ང་འདྲ་པོ་ཡིན་ན་ཉིན་རྟག་པ་བཞིན་ཐད། ཉོ་དགོས་ཀྱི་མ་རེད་བ། ང་འདྲ་པོ་ཡིན་ན་ཉིན་རྟག་པ་བཞིན་ཐད་གཏོང་ཡོད་རེད། དེ་བཏང་ན། ཁ་བཏང་འདྲ་ཡ། ནམ་མཁའ་འདྲ་བའི་ཨ་ཕ་ཐུགས་རྗེ་ཉི་ཟླའི་ང་རང་ཅག་སྐུ་ཚེ་བརྟན་པར་ཤོག་ནམ་མཁའ་འདྲ་བའི་ཨ་ཕ་ལོ། ད་དུང་ཁུར་བཏང་ཤེས་གི་མི་འདུག་ས། ཁུར་བཏང་ཤེས་གི་མི་འདུག་ཟེར། ཚན་པ་གཅིག་ཡ། ཀ་ཤི་དེ་ར་ཡ་ཡིན་པས། གསུམ་གཉིས་གཅིག་གངས་དཀར་ཤེལ་གྱི་མཆོད་པ་སྤང་རྒྱན་མེ་ཏོག་ལ། མྱུར་རྒྱུ་ཚང་ལ་ཁྱོད་སོང་དགའ་བ་ཡ་འགྲོ་ལ་ཡ། འཇིག་རྟེན་ཁམས་ཀྱི་རྒྱལ་སོང་སྤང་རྒྱན་མེ་ཏོག་ལ་ཡ། ང་ཡི་ཕ་ཡུལ་ཡིན་སོང་ཕ་ཡུལ་ལ་ཡིན་སོང་ཡོད། བཀའ་དྲིན་ཆེ། ད་ཁ་ཚིག་སུན་པོ་ བཀའ་དྲིན་ཆེ་ཨ། ཡ་ཡ། ཨོ་སུན་པོ་བཟོས་མ་སོང་། དཔེ་ཡག་པོ་འདུག་བཀའ་དྲིན་ཆེ་ཨ། ཡ་ད་དེ་ནས་སི་ཇར་ཁ་ཤས་ཅིག་བསྟན་འདུག་དངོས་གནས་དྲང་གནས་ཡ་ཡང་བསྐྱར་བསྟན་གནང་རོགས་བྱེད་རེད། བཀའ་དྲིན་ཆེ། བཀའ་དྲིན་ཆེ། ཡ་དེ་ནས་དང་པོ་དེ་ནས་ཅིག་འགྲོ་གི་ཡིན། དེ་རྗེས་མ་ཡ་ཡང་བསྐྱར་མཇལ་རེད། སྐུ་ཚེ་རིང་། ར་སྤྲོད་སོང་། སྐུ་ཁམས་བཟང་ལགས། ཕ་ཡུལ་ག་ནས་རེད། ཡ་འགྲོ་དེ་ནས་ཡ་ཅེ། 5900་སླེབས་ཐུབ་ས་རེད། ཆ་ཚང་ལ་རྡོག་རྩ་གཅིག་སྒྲིལ་གྱིས་གནང་རོགས་བྱེད། 5900། རིན་མེད་ཀྱི་དོ་ཁུར་གནང་མི་ཉིད་དོ་ན་དོ་ཁུར་གྱིས་གནང་རོགས་བྱེད། བཀའ་དྲིན་ཆེ། ད་དེ་ནས་མར་འགྲོ་མ། ཡ་རྒན་ཁོང་རྣམ་པ་ཚོ། བཀྲ་ཤིས་བདེ་ལེགས་རྒན། བཀྲ་ཤིས་བདེ་ལེགས། ཕ་ཡུལ་ག་ནས་རེད། ཕ་ཡུལ་ནག་ཆུ། ནག་ཆུ། དེ་གཉིས་བོད་རེད་དང་རྒྱ་རེད། རྒྱ་རེད། རྒྱ་རེད། དེ་གཉིས་ཆུ་དེ་ལ་བོད་སྐད་ཅིག་བརྩམས་ན་འགྲིག་གི་རེད་ལ། ཁོང་ཚོ་ད་ཐག་རིང་ནས་ཡོང་གི་རེད་བ། དེ་བོད་སྐད་ཅིག་ཤེས་ན་ཡང་ཡག་པོ་ཡོད་རེད་བ། དྲང་མོ་བྱས་ན། ཡ་ཁྱེད་རོགས་པ་ཡིན། རོགས་པ་ཨ་རེད་ལ། རེད། མ་ངའི་དགའ་རོགས་རེད། དགའ་རོགས་ཨེ། དེ་རྒྱ་མོ་རེད། རེད། ཡ་རྒྱ་མོ་ཡིན་ན། ཤོ་མ་ཤེས། ཁྱོད་གཅིག་བརྩམས་དང་མོ་ལ། བོད་སྐད་ཁ་ཤས་ཅིག་བརྩམས་དང་། ང་ཚོ་གོ་རིམ་ཡག་པོ་ཅིག་འགྲོ་རེད། སྐར་མ་1་གི་རིང་གང་ལ། ཡོ་ཡོ། བོད་སྐད་ཁ་ཤས་ཅིག་བརྩམས་དང་། 我教你一个藏语，你好叫སྐུ་ཁམས་བཟང་། 公 སྐུ་ཁམས་བཟང་། 我不会。公ཁམས་བཟང་། 慢慢来嘛。 སྐུ་ཁམས་བཟང་། 公ཁམས་བཟང་是吧？ 对，翻译差不多。 མཚམས། 对。 ཡང་བསྐྱར་ཁ་ཤས་ཅིག་བརྩམས། ཡ་ཡ། དེ་ནས། 早上好叫ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། 这个好学。 对，ཞོགས་པ་བདེ་ལེགས། 中午好叫ཉིན་གུང་བདེ་ལེགས། ཉིན་གུང་བདེ་ལེགས། 晚上好叫དགོང་དྲོ་བདེ་ལེགས། དགོང་དྲོ་བདེ་ལེགས། 对对对。 ཨོ་ཡ་ཁུ་ཡ་ཚེ་རིང་སྐུ་ཚེ་རིང་། སྐུ་ཚེ་རིང་བཀའ་དྲིན་ཆེ་ཨ། ཡ་དེ་ནས་མར་ཅིག་འགྲོ་རེད། ཡ་ཁོང་རྣམ་གཉིས་ལ་བཅར་འདྲི་ཐུང་ཐུང་བྱེད་སོ་རེད། ངོ་ཚ་ཡ་ཡོད་མ་རེད། རྒན་རྣམ་པ་གཉིས། དགེ་རྒན། ཡ་འགྲོ། ཡ་སྐུ་ཁམས་བཟང་ལ། 不会。 ག་རེ་ཟེར་ལ། 不会。 不会ཟེར་ན། ད་ཁྱེད་ཚོ། ཁྱེད་ཕ་ཡུལ་ག་ནས་རེད་ལ། ནག་ཆུ། ཨོ་བོད་རིགས་རེད་འདུག་བོད་རིགས་ཡིན་ན་བོད་སྐད་མང་ཙམ་ལབ་རོགས་བྱེད་ཨ་གེ། ཡོ་ཡོ། ཡ་དེ་ནས་ཁྱེད་བོད་ཡིག་སྦྱང་མྱོང་ཡོད་ལ། ལིས་སྦྱང་མྱོང་ཡོད། ལིས་སྦྱང་མྱོང་ཡོད་ཨེ། 二维码。 མི་ཤེས། མི་ཤེས། ནམ་རྒྱུན་ག་རེ་ལབ་གི་ཡོད། 二维码ཟེར་ལབ་གི་ཡོད། 二维码ཨེ། མ་རེད། 二维码。 二维码། ནམ་རྒྱུན་ག་རེ་ཟེར་ལ། 扫码། 扫码། 扫码ཨེ། 扫码ཟེར་གི་ཡོད། 扫码ཨེ། 扫码ཟེར་ན་དེ་དབྱིན་ཇི་ཨེ་རེད། དབྱིན་ཇི་སྐད་རེད། ད་དེ་རྒྱ་སྐད་རེད། ད་བོད་སྐད་རེད། མི་མང་པོ་དེ་འདྲ་ལབ་གི་འདུག 扫码ཨེ། བཟོ་མི་བཟོ་མི་བཟོ་མི་ད་ཟེར་དེ་ཕལ་ཆེར་འཇར་མན་སྐད་རེད་དོ། ཨེ་རེད་ལ། ལགས་སོ། ཧ་གོ་གི་མེད། ཁོང་རྣམ་པ་ཚོ་གཅིག་འདྲ་དེ་འཇར་མན་སྐད་ཡིན་ན་ཐང་དངོས་གནས་དྲང་གནས་བཟོ་མི་བཟོ་མི་འདྲ་ཟེར་དེ་གོ་མྱོང་མེད། ཨ་ར་བས་མ་ཟེར་ན་ང་ཚོ་བོད་སྐད་ཀྱི་རྩ་གཉིས་ཨང་རྟགས་ཟེར་ན་འགྲིག་གི་རེད། ཨ་ནི། དེ་རྩ་གཉིས་ཨང་རྟགས་ཟེར་ན་ད་ཕལ་ཆེར་འགྲིག་ན་ཡིན། གནད་འགག་ཡོད་ཀྱི་མ་རེད། དེ་ལབ་ན་འགྲིག་གི་ཡོད་རོ། ལགས་སོ་ལགས་སོ། དེ་ནས་མཚན་ཉིད་ཨང་ཟེར་གི་འདུག་ཁ་ཤས་ཅིག་མཚན་ཉིད་ཨང་ཟེར་ན་ཡང་འདིའི་ནང་ལོགས་དེ་འདྲ་སྦྱོར་འདུག་དེ་ཨང་ལབ་སྟངས་འདྲ་བདེ་པོ་མི་འདུག་བ། རེད། ད་ལྟ་ང་ཚོ་བོད་སྐད་ལབ་བསྡད་མཁན་མང་ཕལ་ཆེར་དེ་གི་རྩ་གཉིས་ཨང་རྟགས་ལབ་གི་འདུག་རྩ་གཉིས་ཨང་རྟགས་ལབ་ན་གནད་འགག་ཡོད་ཀྱི་མ་རེད་རེད། ཨོ་ཡོ་ཡོ། ཡ་དེ་ནས་དེ་ལ་ག་རེ་ཟེར་གི་རེད། དེང་སང་། སྙིང་དམར། སྙིང་དམར་རེད། སྙིང་དམར་འོ་ལྟ་ག་རེད། དེ་ནས་ཉར་ཚགས། ཉར་ཚགས་བཟོ་ར་ཧྲུའུ་ཙང་ཟེར། ཡ་དེ་ནས། 流量། བོད་སྐད་ག་རེ་ལབ་གི་རེད། 流量ཟེར་ན། ཧ་གོ་གི་མེད། ཧ་གོ་གི་མེད། ག་རེ་ཟེར། ཁྱེད་ག་རེ་ཟེར། ཐ་མ་དེ་མ་རེད། ག་རེ་ཟེར་ལ། ཡ། རྒན་གང་། ཡ་སྐུ་ཚེ་རིང་བསམ་ཚུལ་གསུང་ཡ་ཡོད་ལ། ད་མེད། ལགས་སོ་བཀའ་དྲིན་ཆེ་ཨ། ཡ་འགྲོ་དེ་ནས་མ་བྱེད། བརྙན་ཐུང་ངས་སི་ལྷ་ས་མཚན་མོ་གྲོང་གི་སྐོར་རེད། ཨོ་མཚན་མོ་གྲོང་སྐོར། ཁྱེད་གཉིས་སྐོར་མ་རེད་བ། མ་རེད་མ་རེད། ལགས་སོ་ལགས་སོ་ཡ། དེ་ནས་ངས་དེ་ཐ་སྙད་ཁ་ཤས་ཅིག་འདྲི་རེད། ཨ་ཡ་ཡ། དེང་སང་ཟེར་ན་བོད་སྐད་ག་རེ་ལབ་དགོས་རེད། དེང་སང་ཟེར་ན་དགའ་རྟགས། དགག་པ་ཨེ། དགའ་རྟགས། དགའ་རྟགས། ཨོ་ཡ། དེ་ཟེར་ན་འགྲིག་གི་རེད། ཨོ་ཡ་ཧྲུའུ་ཙང་། ཉར་ཚགས། ཉར་ཚགས་རེད་བ། ཡ་དེ་ནས། 流量། 流量། ཅིག་ཟེར་རེད་流量། བཞུར་ཚད། ཨོ་ལྟ་ག་རེད། ཨོ་ཡ་དེ་ནས་电影། གློག་བརྙན། 电视། བརྙན་འཕྲིན། ཨོ་ཡ། ད་ཁོང་ལ་དྲི་བ་རྗེས་མ་ཅིག་འདྲི་རེད། 遥控། 遥控 ཨེ། རྒྱང་འཛིན། རྒྱང་འཛིན་རེད་བ། ཨོ་ཡ། ཡ་དེ་སེམས་ཚོར་ཚོད་ཙམ་ཡིན་རེད། བསམ་ཚུལ་གསུང་ཡ་ཡོད། བསམ་ཚོར་ད་ལབ་ཀྱི་མེད། ཡ་སྐུ་ཚེ་རིང་། ཨོ་ཡ། ཡ་སྐུ་ཁམས་བཟང་ལ། འདི་ལ་སྐད་ཆ་དྲིས་དགོས་ཟེར། འདི་ལ་སྐད་ཆ་དྲིས་དགོས་ཟེར། ཡ་སྐད་ཆ་དྲིས་ན་ད་དེ་ལ་མེད་ལ་ཟེར་ནས་ཁྱད་པར་ཡོད་མ་རེད་ཡ། ས་ལ་འདྲ། ཁྱེད་ལ་འདྲ་དགོས་རེད། ཕ་ཡུལ་ག་ནས་རེད་ལ། ཕ་ཡུལ་གངས་ལྗོངས། ཕ་ཡུལ་གངས་ལྗོངས་ནས། དེ་དེ་འདྲའི་སྐྲག་དགོས་ཀྱི་མ་རེད་བ་ང་ལ། ཨ་ལ། རྩེད་མོ་ལབ་གི་ཡིན། བོད་ཡིག་སྦྱང་མྱོང་ཡོད། སྦྱང་མྱོང་ཡོད། སྦྱང་མྱོང་ཡོད། 二维码བོད་སྐད་ག་རེ་ཟེར་གི་རེད། 二维码。二维码。 ཆུ་ཡིག་ཟེར་གི་རེད་ཟེར། ད་ཁོང་ཚོ་ཤེས་མི་འདུག་བ། དེ་ལབ་འགྲོ་འགྲོ་གི་རེད། 二维码。 二维码 བརྙན་པར་ཟེར་གི། ཨ་མ་མ་མཉམ་ཞུགས་ཨེ། མ་རེད་ལ། དེ་མ་ཡིན་པ་གཞན་དག་ག་རེ་ལབ་ཡོད། གཞན་དག་ཤེས་ཀྱི་མི་འདུག་ངས་ལབ་ཡོང་། ནམ་རྒྱུན་二维码ཟེར་གི་ཡོད། ད་ག་རེ་ཟེར་གི་ཡོད། ནམ་རྒྱུན་二维码ཟེར་གི། དེ་རྒྱ་སྐད་རྒྱག་གི་ཡོད་ནམ་རྒྱུན་ད། 二维码ཟེར་ན་མཚན་ཉིད་ཨང་ཟེར་ན་ཆོག་གི་རེད་བ། རྩ་གཉིས་ཨང་རྟགས་ཟེར་ན་ཡང་འགྲིག་གི་རེད། ཨ་རེད་ལ། ཡ་དེ་ནས་红包། ཁུག་དམར། ཁུག་དམར་རེད་བ། འོ་ཡ། 收藏། 收藏ཉར་ལེན། ཉར་ལེན། འོ་ཉར་ལེན་ཟེར་ན་ཉར་ཚགས་ཟེར་གཅིག་པ་རེད་བ། 点赞། 点赞། མིག་ལྟོས། མིག་ལྟོས། མིག་ལྟོས་ཨེ། འོ་ཡ་མིག་ལྟོས་ཟེར་ན་སྔ་སྒོར་ཟེར་ན་སྙིང་དམར་ཟེར་ན་གཅིག་པ་རེད་བ། ཡ་དེ་ནས་རྟ་ཟེར་ན་མི་འདུག་བ། གངས་ལྗོངས་ལ་རྟ་ཡོད་ར། རྟ་རྟ་ཡོད། རྟ་ཨེ་ཤེས། རྟ། རྟ་ཟེར་ན་ཁྱེར་འགྲོ་དེ་ཡ་དེ་马ཟེར་ནས་ཡོད་རེད་བ། ཨོ་རྟ་ཡོད། ཤེས་ཀྱི་ཡོད་རེད་བ། རྟ་ཡི་བར་ལ་མ་ཡིན་ག་རེ་ཟེར་གི་རེད། རྟེའུ། རྟེའུ་ཨེ། མི་ཡི་བར་ལ། མི་ལ། བུ་ཕྲུག་ཨོ་འགྲིག་གི་རེད། ཨོ་འགྲིག་གི་རེད། ཡ་དེ་ནས་ཟོག་གི་བར་ལ། ཟོག་ཟེར་ན་ནོར་རེད་བ། བུ་ཆུང་། བུ་ཆུང་ཨེ། ཡ་འགྲིག་གི་རེད། ཡ་དེ་ནས་ཁོང་ལ་ད་དྲི་བ་རྗེས་མ་ཅིག་འདྲི་ཡོང་རེད། ལུག་གི་བར་ལ། ལུ་གུ། ཨོ་ཡ། ད་ཡག་པོ་ཤེས་ཀྱི་འདུག་རྒན་ཁོང་། ཡ་བཀའ་དྲིན་ཆེ། དེ་ནས་བསམ་ཚུལ་གསུང་ཡག་ཡོད་ལ། ཙམ་ཚུ་གསུང་ཡ་མེད་ཟེར། གསུང་ཡ་མེད། ལགས་སོ། བཀའ་དྲིན་ཆེ་ཨ། སྐུ་ཚེ་རིང་ཨ། ཡ་ང་ཚོ་འདི་ནས་ཡར་ཅིག་འགྲོ། ཡ་རྒན་ཁོང་སྐུ་ཁམས་བཟང་། དྲི་བ་ཁ་ཤས་ཅིག་འདྲི་རེད། འདི་ན་ཕེབས་ཡོང་རོགས་གྱིས། ཡ་འགྲོ་འདི་ནས་ཡ།